གོང་མ་མཆོག་ལ་ཞུ་རྒྱུ། བོད་ཀྱི་སྲོང་བཙན་སྒམ་པོས་བཏང་གནང་པའི་ཕོ་ཉ་གུང་བློན་མགར་སྟོང་བཙན་གྱིས་མཇལ་ཁ་གནང་རོགས་ཞུ་གི་ཡིན། བོད་ནི་ང་ཚོའི་ཆམ་ལ་ཕབ་ཚར་བ་ཅིག་ཡིན་པས། ཁོ་ཚོ་མངའ་ཐང་དང་འཇོན་ཐང་ག་རེ་ཡོད་རེད། ད་དུང་ངེད་ལ་མཇལ་ཁ་གནང་རོགས་ཞུ་ནུས་པའི་དཔེ་རེད། གུང་བློན་མགར་སྟོང་བཙན་གྱིས་བོད་ཀྱི་བཙན་པོ་སྲོང་བཙན་སྒམ་པོའི་བཀའ་ཡིག་བསྣམས་བྱས། ཐང་རྒྱལ་རབས་ཀྱི་སྲས་མོ་གསོལ་རས་གནང་རོགས་ཞུ་གི་ཡིན། ཀོང་ཇོ་གསོལ་རས་ཞུ་གི་ཡིན། རྒྱ་ནག་གོང་མ་འདི་འདྲའི་སྐུ་ཉམས་ལ། ང་ཚོས་ཉིན་ཁ་ཤས་ཤིག་སྒུག་ནས་གྲིབ་ནག་ཅིག་མཐོང་ཡ་མི་འདུག། བཀའ་མོལ་དེ་འདྲས་གསུང་རྒྱུ་ཨ་ཡོད། ང་ཚོ་དེ་ཐང་བོད་མཐུན་འགྱུར་ཆེད་དུ་ཡོང་བ་ལས་འཐབ་འཁྲུག་གི་འགྲན་ཤོག་ཕུལ་ག་ཡོང་མེད་པ། ད་ན་ར། སྐུ་ངོ་ཤའོ་ལགས། དེ་རིང་གོང་མ་སྨྱུང་གནས་ལ་བཞུགས་ཡོད་པས། སྲིད་དོན་ཚང་མ་གནང་ཁོམ་མི་འདུག། རྣམ་པ་གཉིས་སྔོན་ལ་མགྲོན་ཁང་ལ་ཡར་སྐུ་ངལ་གསོ་ག་ཐད་ན། བྱས་ན་ང་ཚོ། བཀའ་བཞིན་ཞུ། ཕེབས། འུ་སེ། རང་ར་བཟི་ཤག། ང་ར་ད་བཟི་མེད། པཱ་ལགས། ལགས་སོ། ཨ་རག་མཆོད་དང་། ལགས་སོ། མཆོད་དང་། ལགས་སོ་ཡིན་ད། མ་མཆོད། མ་མ་མཆོད། མ་མ་དེ་སྤྲོ་པོ་ཞིག་འདུག་པ། མཆོད་དང་། མཆོད་དང་མཆོད་ཡིན་ད། ངས་ནོར་ཤག། ང་ཨ་རག་ལ་རྔམ་བྱས། སྐད་ཆ་གང་བྱུང་མང་བྱུང་བཤད་ཤག། ངས་དགྲ་ཤ་ནི་ཡང་བརྗེད་མེད། པཱ་ལགས་བཀའ་སློབ་དེ་བས་བརྗེད་མེད། ད་བྱེད་དུས་བརྗེད་མེད་པ་རེད། རང་གི་པ་ཕ་དཔའ་བོ་དངོས་གནས་རེད། རང་གི་པ་ཕས་དེ་སྔ་དུག་ཕུལ་རྗེས་བཙན་པོའི་ཡབ་བཀྲོངས་རྩིས་བྱས་ཙང་། བཙན་པོས་ཁྱེད་ཚོའི་ནང་མི་ཡོད་ཚད་བསད་པ་རེད། སྐབས་དེ་རང་ཕྱིར་ཕྱིན་པ་དང་། སྐབས་འཁེལ་བྱས་ཐར་བ་རེད་དེ། གཞུག་གུ་མི་རང་ལྷ་སར་བཙོངས་པ་རེད། པཱ་ལགས་ཁྱེད་རང་གིས་ང་མཐོང་ཆུང་མ་གནང་བར། ང་ཉར་བྱས་གསོས་གནང་བ་རེད། ཁྱེད་རང་གི་བཀའ་དྲིན་ང་ཤི་གོ་ཐུག་ནས་བརྗེད་སྲིད་མ་རེད། ལོ་10་ཕྱིན་ཤག། ངས་རང་བུ་ཚབ་ལ་ཉར་ཡ་དེ། བུ་རང་སོ་སོའི་པ་ཕ་ནང་བཞིན་ཆགས་རོགས་བྱས་བསམ་བསྡད་ཡོད། པཱ་ལགས། ངས་ད་བར་དུ་ཁྱེད་རང་ང་རང་རང་གི་པ་ཕ་ངོ་མ་བརྩི་གི་ཡོད་ལ། ང་ཡིན་ནའི་རྩྭ་ཟ་རྒྱུ་བྱུང་ན་ཕ་མ་བྱེད་མཁན་གྱི་ལུ་གུ་དེ་འདྲའི་རྩ་བ་ནས་མེད། པཱ་ལགས། གཏམ་དཔེ། དུས་ཚོད་པོ་མ་བཀའ་དྲིན་ཆེ་བ་རེད། གང་ལྟར་པཱ་ལགས་སུམ་པའི་རྒྱལ་པོ་གནང་ཡག་ཆེད་དུ་ང་ཕྱི་སོར་ཐུག་ནས་འཛིང་ཐག་ཆོད་ཡིན། འགྲིག་ག། དངོས་གནས་ངས་བུ་ཚབ་ཡིན་རིན་ཆོག་ཤག། ད་ཆ་སྲོང་བཙན་སྒམ་པོས་ཐང་རྒྱལ་རབས་དང་མཐུན་འགྱུར་ཡོང་བ་བྱེད་ཡག་དེ། རང་ཉིད་ཀྱི་སྲིད་དབང་སྲ་བརྟན་བཏང་ཡག་ཆེད་དུ་རེད། ང་ཚོས་ཐང་རྒྱལ་རབས་ཀོང་ཇོ་བཙན་པོའི་བཙུན་མོ་ལེན་བཅུག་རྒྱུ་ཡོད་མ་རེད། པཱ་ལགས། ག་འདྲ་གནང་ག་གསུངས་དང་། ད་ལྟ་དུས་སླེབས་མེད་ཙང་། ང་ཚོས་སྲོང་བཙན་དང་མགར་སྟོང་བཙན་མདུན་ལ་བསམ་པ་རྣམ་དག་ཡིན་ཁུལ་བྱེད་དགོས་རེད། ཡིན་ནའི་རྒྱབ་ལ་ང་ཚོས་རྟ་གསེབ་ཀྱི་རྟ་རྒོད་མ་རང་དགར་ཞོན་རུ་བཅུག་རྒྱུ་ཡོད་མ་རེད། ད་ངས་ཤེས་སོང་། བློན་ཆེན། ད་ཉི་མ་10་ཕྱིན་སོང་། གོང་མ་སྨྱུང་གནས་མ་བཞུགས་ན་སྨྱུང་བ་རེད་ཟེར་གི། ང་ད་བྱས་མི་འདུག། ཡིན་ནའི་ང་ཚོ་བོད་བློན་ཆེན་ཁོང་ཚོའི་མིག་ནང་ལ་མ་ཤར་ག་བྱས། དབང་ཡོད་ཚ་ཐག་ཆོད་པ་རེད། ལི་ཏའོ་ཙུང་སྟག་ཤང་གི་གསོལ་སྟོན་གཟབ་རྒྱས་བཤམས་པ་དང་། ཕྱི་ཕྱོགས་ལས་ཁུངས་ཀྱིས་དམིགས་བསལ་སྣེ་ལེན་གནང་པ་དེའི་ཐོག་ནས་གོང་མ་ཆེན་པོས་དགོངས་པ་ག་རེ་བཞེས་ཀྱི་ཡོད་མེད་གསལ་པོ་མ་རེད་པས། ངས་བྱས་ན། དེ་ཚོ་གོང་མས་གཡུག་རྒྱུ་མེད་འགྲོ་བསམ་གི། སྐུ་ཉིད་དགོངས་པ་བཞེས་དང་། ཉིན་ལྟར་རེ་བཞིན་ཤ་དང་ཨ་རག་ཁོ་རས་ཚིམ་པོ་བྱས་རྗེས་ང་ནི་ཞེ་མེར་ར་ཞིག་ལངས་གི། དེ་སྔོན་དཔོན་རྒན་ལྷན་རྒྱས་ལ་སྣེ་ལེན་གཟབ་རྒྱས་ཞུས་པ་རེད་དེ། མཐའ་མ་དེ་གདོང་བསྟན་མ་ནུས་བཟོས་པ་རེད། དེ་འདྲའི་གསུང་རྒྱུ་ཨ་ཡོད། བློན་ཆེན་ཁྱེད་རང་ཐུགས་སེམས་བཟང་དྲགས་ཤག། བཟང་ནའི་དྲག་ངན་ནའི་དྲག། གང་ལྟར། རྒྱ་ནག་གོང་མས་ང་ཚོ་བོད་ཀྱི་སྟོབས་ཤུགས་དེ་གཟིགས་པ་རེད། ང་ཚོས་བསམ་པ་རྣམ་དག་གིས་ཨུ་ཚུགས་བརྒྱབ་པ་ཡིན་ན། དགོངས་ཆ་ཏན་ཏན་ང་ཚོར་གསོལ་རས་གནང་གི་རེད། ད་བྱས་ན། འབྲུ་བཏབ་རྗེས། ཆང་མ་ཚོས་བར་དུ། སྒུག་བྱས་བསྡད་རྒྱུ་ཡིན་པ་རེད། སྐབས་དེ་དུས། ཐང་རྒྱལ་རབས་ཀྱི་ཀོང་ཇོ། རྒྱལ་པོ་སུ་གཟིགས་འགྲོ་ཡོད་མེད་སུས་ཤེས་ཀྱི་རེད། འདི་ཀོ་ཤ་རེད། འདི་དབྱར་རྩྭ་དགུན་འབུ་རེད། འདི་ཁྱི་སྲིད་རེད། སྐུ་ངོ། བློན་ཆེན་ལ་བཀའ་འདྲི་ཞུ་རྒྱུ། འདི་འདྲས་ག་འདྲས་ཡིན། སྐུ་ངོ་ལི་ལགས་བཞེས་རོགས་གནང་། བློན་ཆེན་མཆོག་ཞུ་རྒྱུ། ཕྱག་རོགས་ཞུ་རྒྱུ་མེད་པ་འདི་འདྲས་ཞུས་ན། གོ་བ་གོ་བ། སྐུ་ངོ་ལི་ལགས་ཀྱིས་གསུངས་ན་གོང་མས་མ་གསན་པ་ཁྱོན་གནང་གི་མ་རེད། དེ་འདྲས་སོང་ཙང་། སྐུ་ངོ་ལི་ལགས་ཀྱིས་ང་ཚོ་བོད་ཀྱི་ཆེད་དུ་བཀའ་མོལ་མང་གསུང་རོགས་གནང་། གལ་སྲིད་ཀོང་ཇོ་གསོལ་རས་གནང་ན་གུས་པས། ཁྱེད་རང་གསན་ཞིག། ང་ཚོ་ཐང་རྒྱལ་རབས་ཀྱི་བློན་ཆེན་ལ་མཐོང་ཆུང་འདི་འདྲས་གནང་གི་ཡོད་ན། དེ་ཚོ་ཚང་མ་ཕར་བཞེས་རོགས་གནང་། ཡ། ལོ། ད་བྱས་ན། སྐུ་ངོ་ལི་ལགས་ཀྱིས་ཕྱག་རོགས་གནང་འདོད་མེད་པ་རེད། བློན་ཆེན་གྱི་གསུང་སྟངས་ལ། ང་ནི་ཐང་རྒྱལ་རབས་ཀྱི་བློན་པོ་གཅིག་གིས་རྒྱལ་པོར་ལྷག་བསམ་རྣམ་དག་ཞུ་གི་ཡོད། ཁྱེད་རང་ཅ་ལག་དེ་གས་ཀྱིས་ང་བསླུས་གནང་ཐུབ་ཀྱི་རེད་པས་ལགས། ད་ངས་ཤེས་སོང་། འབུལ་བ་དེ་ཆུང་དྲགས་པ་ཡིན་པ་རེད། ཁྱེད་རང་། ཁྱེད་རང་ཅི་འདྲའི་བརྟན་ཞིང་ལ། ཐང་རྒྱལ་རབས་སྟོབས་འབྱོར་མངའ་ཐང་འདི་འདྲས་རྒྱས་དོན་ནི། ཞི་དྲག་དཔོན་རིགས་ཚོས་བཟང་ངན་མ་གནང་པར། ཚང་མས་བློ་གཅིག་སེམས་གཅིག་གིས་རྒྱལ་ཁབ་ཆེད་དུ་སྲི་ཞུ་སྒྲུབ་པའི་རྐྱེན་གྱིས་རེད། བྱ་བ་ཆེ་ཆུང་ཚང་མ་འབུལ་ཚན་དགོངས་འགྲེལ་ཁོ་རང་བསྟེན་དགོས་བྱུང་ན། ང་ཚོ་ཐང་རྒྱལ་རབས་ཀྱི་རྔམ་བརྗིད་མ་གཏོགས། བློན་ཆེན་ཚོའི་ཕྱག་འོག་ཏུ་ཉམས་རྒྱུ་རང་རེད། ད་ལྟའི་མངའ་ཐང་རྒྱས་པ་འདི་འདྲས་ག་པར་ཡོང་གི་རེད། ད་བྱས་ན། སྐུ་ངོ་ལི་ལགས་ཀྱིས་ང་ཚོའི་བཙན་པོའི་ཆེད་དུ་ཕྱག་རོགས་གནང་འདོད་ཡོད་པ་རེད། དོན་དག་འདི་ཁྱེད་རང་ཚོའི་བཙན་པོ་གཅིག་པོར་ཐུག་ཡོད་མ་རེད། དེ་ང་ཚོ་ཐང་རྒྱལ་རབས་སྲིད་དང་འབྲེལ་བ་ཡོད་རེད། ངས་འབུལ་བ་དེ་ཚུར་མ་ཞུས་ན། ཨ་ནི་ངས་ཁྱེད་རང་ཚོ་ཕྱག་རོགས་ཞུ་ཐབས་བྱས་སོང་། སྐུ་ངོ་ལི་ལགས། ད་བྱས་ན། ཐུགས་རྗེ་གནང་། ངེད་ཀྱི་གོ་ཐོས་ལ། ཁྱེད་རང་ཚོའི་སྒེར་གྱི་མིང་ཐོག་ནས་མགར་སྟོང་བཙན་དང་གུང་སྟོན་ལ་གསོལ་སྟོན་བཤམས་གནང་བ་རེད་ས་རེད་པས། གོང་མ་ཞུ་རྒྱུ། སྒེར་གྱི་ག་པར་ག་པར། ཕྱི་འབྲེལ་བློན་ཆེན་ཤའོ་མུ་ཀྲི་ང་མཉམ་པོ་ཡོད་ལ། དེ་ནི་ཕྱི་ཕྱོགས་ལས་ཁུངས་ཀྱིས་ཕྱི་ཕྱོགས་སྐུ་མགྲོན་ལ་ཕྱག་ཆེན་གྱི་སྣེ་ལེན་ཞུ་ཕྱོགས་ཅིག་རེད། ཨོ། ལགས་ད་ག་རང་རེད་ལ། ངེད་ཀྱིས་ད་དུང་གོ་ཐོས་ལ། ཉེ་ཆར་བཙུན་མོས་གསར་སྒྲིག་གནང་པའི་དཔྱིད་ཀྱི་དཔལ་ཡོན་རབ་ཏུ་རྒྱས་པའི་ཞབས་བྲོ་ཞེས་པ་དེ་ཁོང་ཚོར་འཁྲབ་སྟོན་གནང་བ་འདྲ་རེད་པས། ལགས་རེད། ཁོང་ཚོ་ང་ཚོ་ཐང་རྒྱལ་རབས་ཀྱི་རིག་གནས་དེ་ག་འདྲས་ཡོད་མེད་ལྟ་བཅུག་ཡག་གི་ཆེད་དུ་ཡིན། བྱས་ན་ཁོ་རང་ཚོས་གཟིགས་ནས་ག་རེ་གསུང་གི་འདུག། སྐབས་དེའི་མགར་སྟོང་བཙན་གྱིས་གུས་པ། རྒྱ་ནག་ནི་ཤེས་རིག་དར་ཡུལ་ནང་ནས་ཕུལ་དུ་བྱུང་བ་གཅིག་རེད། ང་ཚོ་བོད་ཀྱིས་སློབ་སྦྱོང་ཞུས་ནས་ཞུས་ཚར་ཡ་མི་འདུག་གསུང་གི། མགར་སྟོང་བཙན་མགྲོན་ཁང་དུ་སྐུ་ངལ་གསོས་རྗེས་བཞུགས་ཀྱི་མི་འདུག། ཁོང་གིས་རྒྱལ་དོན་སློབ་གྲྭར་གཟིགས་སྐོར་ཐེངས་མ་གཉིས་ཙམ་གནང་སོང་། ཨོ། མ་ཟད་ད་དུང་ལག་ཤེས་བཟོ་གྲྭ་ཁག་ལ་གཟིགས་སྐོར་གནང་སོང་། ཁོང་གིས་ རྒྱལ་ཕྲན་རྒྱལ་ཁབ་ཀྱི་སློབ་གྲྭར་གཟིགས་སྐོར་གནང་དུས། རྒྱལ་ཕྲན་རྒྱལ་ཁབ་ཀྱི་སློབ་ཕྲུག་མང་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་གཟིགས་དུས། ཁོང་གིས་ང་ཚོ་བོད་ཀྱི་སློབ་ཕྲུག་དེ་སློབ་སྦྱོང་བྱས་ན་ཡོང་གི་རེད་པས་ཟེར་བཀའ་འདྲི་གནང་སོང་། ལེ། བྱས་ན་ཁྱེད་རང་གིས་བཀའ་ལན་ག་འདྲས་སྐྱོན་པ། གོང་མར་ཞུ་རྒྱུ། གུས་པས་སྐབས་ད་ག་ཡོང་དང་ཡོང་ཞུས་པ་ཡིན། མགར་སྟོང་བཙན་མཉེས་པོ་བྱུང་རྗེས། ཐང་རྒྱལ་རབས་གོང་མས་ཡུལ་དབུས་ཀྱི་སྔོན་ཐོན་རིག་གནས་དེ་རྒྱལ་ཁམས་ཀུན་གྱིས་སློབ་སྦྱོང་བྱེད་ཆོག་གི་ཡོད་ན། ཐང་རྒྱལ་རབས་གོང་མ་ནི་འཇིག་རྟེན་འདིའི་ཐོག་དངོས་གནས་མཁྱེན་རྒྱ་རབ་ཏུ་རྒྱས་པའི་རྗེ་བོ་ཞིག་རེད་གསུང་གི། འདུག་ལྟ་དུས། མགར་སྟོང་བཙན་སྐྱེ་བོ་ཕལ་པ་ཅིག་རེད་མི་འདུག། རྒྱལ་པོར་ཞུ་རྒྱུ། གུས་པས་བལྟས་ནས།